དགའ། དགའ། ཅི་ཟེར་དགའ། དགའ། དངུལ་དྭངས་མ་རེད། ཕྱིར་དྭངས་མ་རེད། དྭངས་པོ་རེད། དགའ། ཁོངས་སུ་ཁྱེར་ཉོས། ད་ནི་ཕི་ཅི་ཀྲིག་ས། གྲི་པོ་ནི་ཕི། བཀའ་དྲིན་ཆེ་རྒད་པོ་ཚོས་བསྟན་དེ་ཡིན། དེ་མེད་ན་ངས་མནའ་མ་ཅིག་ཡིན་དགོས་ཡོད། གྲི་པོ་ཕི་དེ་རྫུས་འདུག་ཟེར། མི་དགོས་ཚ་དུ་མི། ད་ཕི་རྫུས་དུ་ང་ཡང་སོང་ནོ། བོད་ཉི་མ་ཨ་ལོ་ཚོ་འགའ་ཞིག་ཡོད་ཆུ་དངོས་པོ། ག་ང་ཅི་ད། ག་ད་ཁྱོད་ཁ་རྒྱུན་འགྲོ་ས་ཕི་རྫུས་འདུག་ཟེར་དུམ་པོ། ཨ་ཅེ་དེ་དུ་ཁེ་རེ། ད་དེ་ཅི་བཙོང་མ་ཅི་བཟོ་དགོས་ས་མི་ཅི་ཤེས་དགོས་ས་མི་གི་དོན་ན་ཕི་བཀའ་དྲིན་ཆེ་ཚུལ་སྐད་ཆ་ཁྱོད་དེ་གཞན་འབུ་གཞན། ཨ་ཁྱེད་ད། རྒད་པོ་བཀའ་དྲིན་ཆེ་ཚུལ་གྲི་པོ་ཕ་རྫུས་ད་འདྲ་གི་ཤེས་མི་ནམ་པ། དེ་རྫུས་ན་ཉི་མ་ཨ་ལོ་ཚོ་སྤྲད་ཨེ་རེད། ཁྲ་སྟོན་མེད་སྣེ་གཅིག་མེད་བོད་ཉི་མ་ཨ་ལོ་ཚོ་མེད་དེ་ང་གཉིས་ཨ་ཉུག་ཞག་ཕ་མ་རེད། ཁྲ་སྟོན་ཅི་བཟོ་འོང་རྒྱབ་མྱི་རྒན། མྱི་རྒན་མ་རྒན་གཉིས་ཁྲ་སྟོན་ཅི་བཟོ་འོང་རྒྱབ་ད། མྱི་རྒན་མ་རྒན། བོད་ཉི་མ་ཨ་ལོ། ཨ་ཙ་ཙ་མ་རྒན་དུ་རྒན། ཨ་དགའ། དགའ། ཨམ་བུ། ན། བོད་ངའི་དྭངས་མ་རེད། ཁྲ་དྭངས་མ་རེད། ཁྱེད་དུ་ག་ལ་རྗེས་ཚེ། ཅི་ཧོ་ན། ཨ། གོང་དུ་བྲིས་ཟིན་གྱི་འཛོང་ལས་ཀྱི་རྒྱ་ཅི་ཟེར་ལྟ་ཤེས་ད། འུར་ཁོ་མི་ཡི་དེ་ངས་ཅི་ཤེས་རེད། མ་ཡི་གང་གི་ཡོད་གི་ཡ་མ་ཡི་ཚོ་དེ་ཅི་ཟེར། བཀའ་དྲིན་ཆེ་དུ་ཕི་ཏག་གི། བཀའ་དྲིན་ཆེ། རྒད་པོ་བཀའ་དྲིན་ཆེ་དུ་ཡོད་སྐད་བཅུག་བཀའ་དྲིན་ཆེ། དགའ་སྐུ་ཤ་ཚ། ད་ཁྱོད་དགའ་ནི་རེད་དེ་རེད་རོ། དེ་རེད་ལེ། ཨོ་ད། གསང་ཡིག་རྒན་པ་དུ་རེད་ལེ། གསང་ཡིག་རྒན་པ་དུ་འབྲས་སྤུངས་རྒན་པ་སེ་ར་རྒན་པ། དགའ་ལྡན་རྒན་པ། ད་རྒན་པ་མང་པོ་གཞི་རྟེན་རྩ་ཆེན་པོ་མང་པོ་སྤྲང་མོ་ཡོད། ཁྱིམ་མཚེས་གྲོང་རོགས་ཐམས་ཅད་དགའ་ལས་པའི་ཚ་དགོད་རོགས་ཤིག་འདི་གཞི་རྟེན་རྩ་ཆེན་སྤྲང་མོ་འགའ་ཡོད། ཁ་ཚོན་ཡིན་ནི་སྐུ་མཇལ་རྗེས་འགྲོ་འདོད་དུ་རོགས་ཤིག་ཨང་ཁུ་ཆོས་ཁོང་ཐ་ན་ཕི་ཁ་ཚ་རུ་ཕི་ཤི། ཤུ་སེ་རྒན། གསང་ཡིག་རྒན། འཇིགས་མེད་སྒྲོལ་མ་ལྷ་ཁང་། ར་མོ་ཆེ་གཙུག་ལག་ཁང་། འབྲས་སྤུངས་རྒན། སེ་ར་རྒན། དགའ་ལྡན་རྒན། ཨོ་ད་དེ་སོ་ག་ས་གར་ཆོས་འབྱིན་འགྲོ་དུས། ཞི་བརྟན་སྨན་སྒྲུབ་འདི་ཚ་ཆེ་རོགས་དེ་ཤེས་མི་ནང་པ། ད་རྒྱ་ཆེན་པོ་ཅི་འདྲ་རོགས་ལས་ང་དེ་དགའ་ཆེ་དེ། ཞི་བརྟན་སྨན་སྒྲུབ་རྩ་ཆེར་ཆེ་ཚེ། ས་ཆ་སྨྱུག་མ་དགེ་ལེགས་རྡོ་རྗེ་གནས་ཀྱི་མི་ད་ཁུ་རུ། གྲུབ་མཐའ་མང་པོ། སུན་ཞི་བརྟན། ཨེ་ར། བོད་ཉི་མ་ལོ་ཚོ་ང་འོང་ཉ་ཚ་པོ་གྲོང་མི་རུ་རུ་རེད་དེ། བླ་མ་སྤྲུལ་སྐུ་ཆུང་ཆོག་ཤ་པོ་བཟོ་བོད་འགྲོ་མྱི་ཆོས་ལ་རེད་དེ། ག་ས་ག་ཆོས་འབྱིན་བོད་འགྲོ་དེ་ཞི་བརྟན་རྩ་ཆེར་ཆེ་ཚེ་གནང་ད། རྒན་མོ། ཤི་ཧོ་གི་ལེ། སྨན་སྒྲུབ་རྩ་ཆེན་པོ། ད་ཕོག་དུས་ལེ་ར་ཕོག་ཡུལ་ལེ་ར་ཕོག་ཟས་ལེ་ར། ཟ་མ་ཡོང་གི་ཟས་དུས་ར་ཅི་རོགས་རེད་འགྲོ་དུས། བོད་ཉི་མ་ལོ་ཚ་ད་སྨན་སྒྲུབ་འདི་སོ་ཐི་རེ་སོ་ཧུ་དུ་དུ་ཆུ། ཆུ་ཤི་ནུ་ཆུ་འཇོག་ལུས་ལེ་རེད་ག་རེ། ཆུ་ཤི་ནུ་ཆུ་འཇོག་དེ་འདྲའི་ཁ་ཡི་དེ་ནི། སྨན་སྒྲུབ་བོད་ཉི་མ་ལ་སོ། ད་རྩ་ཆེན་པོ་སྤྲང་མོ་ལས་སྤྲང་མོ་ཡོད་ཟེར་ལ། ཨ་རེ། རྒན་མོ། ཨ་ན་ཁོ་དར་འབའ་སྤྲོ་ཡ་མ་སྔ་མིན་ཡོད་ལེ་རེའོ། ཨ་རེ། རྟེན་འདུས་བདུད་རྩི་རིལ་བུ། རིན་ཆེན་ཀུན་ཕན་རིལ་བུ། ད་འདི་ག་རེ་རེད་ལེ། སེ་ར་འབྲས་སྤུངས་དགའ་ལྡན། ཤུ་སེ་དགོན་གསང་ཡིག་དགོན། གཉན་ཐོང་སྒྲོལ་མ་ལྷ་ཁང་། འཇིགས་མེད་སྒྲོལ་མ་ལྷ་ཁང་། ར་མོ་ཆེ་གཙུག་ལག་ཁང་། ཨོ། ཇོ་བོ་ཡིད་བཞིན་ནོར་བུ་འདུག་གཙུག་ལག་ཁང་། གསང་ཡིག་དགོན། ད་དེ་ཚོ་ག་ས་ག་གི་ས་ཆ་རྙིང་མ་དགེ་ལུགས་བཀའ་བརྒྱུད་རྡོ་རྗེ་གནས་མི་དགར། སྨན་སྒྲུབ་ཞི་བརྟན་འདི་ཚོ་ཁ་བསྒྱུར། ད་འདི་ནོ་ཚང་མ་ག་ལ་པེ་ཚ་པེ་ཚ་ཚུར་ལེན་རེད་ལེ། ཁྱིམ་མཚེས་གྲོང་རོགས་ཐམས་ཅད་པེ་ཚ་པེ་ཚ་གཞན་ཡིན་རོ། ང་ཚོ་ཁོང་དང་སྡོད་དེ་ཁྱིམ་མཚེས་ག་ལེ། དེ་ནང་པེ་ཚ་པེ་ཚ་གཞན། ཧང་ཕན་དེ་སོང་ཡིན། ཕ་ཡི་ཕི་འགྲོ་དེ་ང་རོ་འབའ་ཁ་ཇི་ཟོ། རྒན་མ་རྒན། རྩུབ་པ་རེད། ད་གོ་ཟི་ཁ་ཚོ་གོ་ལོ་སར་མི་འོང་རེ་ཁ་ཅི་ཉོས་ཟེར་ད་རིང་ཅི་ལེན་མ་ཐེ། ཨ་ཉོ་ནང་ཅི་ལེན་མ་ཐེ་མི་རེར་ཅི་ལེན་མ་ཐེ། ཁ་ཚོ་གོ་ལོ་སར་མི་འོང་རེ་ཁ་ནི་གོ་ཟི། བཟའ་སོང་ཚང་མ་ལ་སྣེ་ཁ་གཉིས་ས་རེ་མ་ཉོས་ཟེར་གྱི་མེད། ད་རེས་ལོ་སར་ཚ་ཚུད་པ་ང་ཡག་རྒྱུ་སོན་ཟེར་ལ་ཡ། ཚེས་པ་ལྟ་ལ་ཡག་སོན་ཟེར་ཡག་གི། ཏུ་ཟེར་ཡ་ས་ཡོ། དེ་རེད། རྗེས་ཚེས་པ་བདུན་རྗེས་ཚ་ཡིན་ས། བདུན་རྗེས་དེ་ངོ་མ་ཡིན་ཏེ། ཐེངས་ནི། ཅོ་ལ་མ་ན་ཅེ་ཆི་དེ་ཁོ། ཅོ་ལ་ཤ་མོ་ནང་ལ་དགའ་དགའ་ཞིག་བསྡད་དེ་ཁོ། ད་དེ་དེ་ཡོད་སོང་དེ་རིང་མི་ཚེ་ཉི་མ་ལྕགས་ཀྱི་ཐོག་ཉི་མ་ལྕགས་ཀྱི་ཐོག་དེ། དངོས་ནི་འགའ་ལ་འགོ་དུ་ཅི་རོ་ཡིན་མི་རོལ་སྤྲད་གི་དེ། རེད་ཉི་མ་ལ་ཚོང་ཡིན་ངེས། རང་འདྲའི་བཟོ་ཁོས་མ་རྒྱག་གི་མི་རེད་ལ། ངའི་ནང་མོར་ཁོས་མ་རྒྱག་གི་ང་གཉིད་ཡང་མོ་ཡིན་ཅི་བཟོ་ནི་མེད་དུ་ཁོས་བཟའ་སོང་ལ། གཅིག་གཅིག་བརྩེ་བ་དང་ཡིད་ཆེས་བཟོ་རྒྱུ་ཡོད་དགོས་པའི་ཆེད་དུ་རེད། ཉི་མ་ལོ་ཚོང་རེད། རྒྱུ་གི་ཐད་ནས་སྒོ་ཕྱི་ཁང་མི་དྲག་མྱི་གི་ཐད་ནས་སྒོ་ཕྱི་ཁང་མི་དྲག་བྱས་ནས་དེ་བཟའ་སོང་ཚོའི་ཐག་ཆང་པོ་ཡོད་རེད། བོད་ཉི་མ་ལོ་ཚོ་ང་རོ་ཟ་ཟི་ཐོན་ཟི་གོ་ཟི་ཉོ་ཟི་ར་ཅི་ལེན་ཚུལ་ལེན་དུ་མི་ཐུག་འགྲོ་དུ་ག་རུ། དེ་ཆུང་རོགས་ནི་ངས་གི་མི་མཐུན་བག་མ་བཞག་ནི་ངས་མི་བརྗེད། ཚོང་ལ་ཡོང་མ་མི་རེད་མི་བརྗེད་དགོས་རེད་ནང་ཡིན། གོང་མོ་ལྟར་རོགས་ནི་མི་རེད་བརྗེད་དགོས་རེད། དེ་མི་རེད་འབའ་གྲོགས་ཡ་དེ་མི་ཚེ་ཅན་ཡིན། བོད་ཉི་མ་ལོ་ཚོང་ཡིན། ཡ་རྒན་མོ་འདི་བཙོག་པ་རེད་ཀྱི་མ་གོ། ཨང་ཁ། ན་རྩ་ཆེན་གྲོང་བའི་ཁོ་རེ་ཕ་བཟང་པོ་ད་རིང་ང་ཉི་མ་ལྕགས་ཀྱི་ལྷ་ས་འགྲོ་རྒྱུ་དེ། ཤ་ནི་དཀོན་མཆོག་གསུམ་རྩ་ཆེན་གྲོང་བ་འགའ་རོགས་དེ། ད་དེ་ཆོས་ཁང་མཐོ་ས་ཁོ་ན་རྒྱང་ཉུང་ཟེར་གྱི་རེད་མ་ཅི་མ་ཚེ། ལྟོ་གི་རེད། མནའ་མ་ཡ་ར་ཡོད་ལེ་རེད་གྲོགས་རྒན་རྣམ་པ། ཨ་ལོ་ཚོང་རེད། ཁ་ཤས་ཀྱི་རྫུན་ཨའི་གོང་ཁྲོས་པ་དེ་གི་ནང་མོ་མགོ་ལ་ངག་ལེ་རེད། ནང་མོ་ལ་རྒྱུ་སྤྲད་ཟས་སྤྲད། ནང་མོ་སྐྱོང་ལོང་ངག་ལེ་རེད་རྫོ་མི་དགོས་ཡོད་ས་རྒྱུ་རེད་དེ་ང་རྒས་ཤོག་དེ། ཨ་ཉོ་རེ་རེ་བཤད་དུས་སྡུག་བསྔལ་ག་ཚད་མྱོང་སོང་ཡོད་རེད། ཨ་ཉོ་རེ་རེ་ཁོག་པ་ནི་ཁུ་ལི་རྒྱུ་རིང་གི་ཁྲོད་ནས་དུས་ཚོད་ག་ཚད་ལ་མྱོང་པ་དེ་དུ་སེམས་ནང་སྡུག་བསྔལ་དེ་ཅི་ཚད་འཕྲད་སོང་ཡོད་རེད་ནང་མོ་རྫོ་རྒྱུ་དེ། བརྩེ་བ་ཡག་མོ་སྤྲད་ཤེས་ལྡན་པའི་ནང་མོ་ཞིག་ཡོད་ན་བོད་ཉི་མ་ཨ་ལོ་ཚོ་ཕི་ལ་སྲོག་འགྲོ་སོང་སྟོད་གི་དེ་ན་འགྱོད་པ་སྣེ་གཅིག་ཡོད་མ་རེད། ཚུལ་ལ་ཁུ་རུ་ཁ་ལ་ཆ་ཚད་མེད་ན་ཀ་ལ་སྐྱོ་ཚད་ཞིག་ག་ས་ག་ལ་ཕུ་རུ་མྱི་ཁ་ལུང་པ་གི་བཟོ་ལྡན་པའི་ནང་མོ་ཞིག་ཡོད་ན། རྒྱུ་ཟས་དུ་སྤྲད་ཀྱི་ཕུལ་ཞོར་དུ་བོད་ཉི་མ་ཨ་ལོ་ཚོ་ཁྱི་ནང་ལ་མགོ་བརྗེ་དགོས་དོན་ཡོད་མ་རེད། སྐད་ཆ་དྲང་པོ་ཡིན། བརྩེ་བ་བཟང་པོ་ཚུལ་ལ་སྤྲད་ན། བརྩེ་བ་བཟང་པོ་ཕི་ལ་སྤྲད་ཤེས་རེད་མྱི་ཆུང་ཆུང་རེད་ལ་ཡ། དེ་ནི་ང་རྒན་མོ་རེད་ན་ངའི་སྐྱག་པ་རང་དོན་རེ་ཅི་བཟོ་འདོད་ལས་མེད་དེ་ས་མི་ལོ་ཅི་སང་ཚ་ཞིག་བཤད་ཟིན་དེ་བོད་ཉི་མ་ཨ་ལོ་ཚོ། ད་ང་རུ་ཆོས་མ་ཟོས་ན་ད་ནང་མོ་མི་རུ་ཆོས་འགྲོ་ས་སོང་དུ་གི་ཟེར་གྱི་མ་རྩ་མེད། དེ་དགོང་ང་རང་གི་ཡིད་ཆེས་བཟོ་ལོ་འདི་འདྲི་བྱེད་ཐ་ཆུང་དུས་ནས་ཤ་ཉེ་དགའ་དགའ་ཚོ། ཁྱེད་རྣམ་པ་ནང་དེ། འོ་དེ་གཏམ་བཟང་ཡིན་གཏམ་བཟང་། ང་གངས་ཁྲོད་པ་དེ་བཟའ་སོང་འཆམ་མཐུན་ཡག་པོ་གི་རེད་དེ་ན་ཁྱེད་རྣམ་པ་ང་དགའ་དེ་རེད་ཇོ་རིན་པོ་གནས་མི་ཟེར་ཡིན། ནང་རྒྱུ་ངའི་ཉི་མ་ཨ་ལོ་ཆུང་ཆུང་ཟེར་ཡོད་རེད། ང་གངས་ཁྲོད་པ་དེ་རྫོགས་རིང་ལས་མ་དེ་བཟའ་སོང་། བདེ་མི་བདེ་ཕོ་ཡིག་གི་ན་ཚོ་རེ་འགྲིག་མི་འགྲིག་གི། པི་ཚ་པི་ཚ་ཅི་རོགས་རེ་རེད་དེ་ཟེར་ན་ཁྱེད་རྣམ་པ་སེམས་ན་དེར་ཨ་ཁ་ཁ་དེ་གཉིས་ཕི་ཁོར་ཤི་པོ་ར་རེ་རེད་མི་བདེ་ད། ཁ་འཛིན་སྣེ་འཛིན་རེ་ཐུག་དེ་དེ་འདྲ་མ་ཤེས་ཅིག་སེམས་རེ་ཁྱེད་རྣམ་པ་སེམས་ན། ཁྱེད་རྣམ་པ་སེམས་ན་དེ་ཟེར་རེད། དེ་ནི་ངེད་གཉིས་དགའ་མོ་རེད་ཟེར་ཞི་མོ་རེད་ཟེར་བརྗོད་དེ་ཁྱེད་རྣམ་པ་དགའ་འདྲ་རེད་ལེ། ཁྱེད་རྣམ་པ་དགའ་ཚོ་དེ་ངའི་གཏམ་བཟང་རེད་ལེ། ད་རུང་ཐད་གཏོང་འདི་ནང་ལ་ལྟ་སྡོད་མི་གི་འཚོ་བ་སྔ་མའི་གསར་དུ་སྐྱེལ་དགོས་མི་གི་ཕོ་གསར་མོ་གསར་མང་པོ་ཡོད་རེད། དེ་ཚོ་ནང་གི་ཅིག་རྗེས་ཚ་རྗེས་ཚ་ཁྲ་ལ་ཕྲན་པའི་ཁུ་རུ། སྦལ་བ་ཆུང་ན་ཀླུ་རིགས་ཨ་ར་ཆུང་ན་རྩྭ་གི་ཞེས་པའི་དཔེ་ལྟ་འདི་ཁུ་རུ། བཟའ་ཚང་འཚོ་བའི་གི་ཁྲོད་ལ་རྗེས་ཚ་རྗེས་ཚ་ཅིག་ཕན་གྱི་ཐོགས་འགྲོ་ན་ཅིག་གི་དཔེ་ལྟ་ལོག་ཟིག་ཅིག་ཐོན་འགྲོ་ན་ཅིག་གི་དྲན། ངས་དེ་ཡིན་བཟོ་བཤད་དེ་ལ་མི་ཚེ་ང་མི་ཡོང་འདུག་འཇིག་འདུག་བྱེད་མི་སྤྲང་འདུག་བྱེད་དེ་ལ་ཁྲ་སྟོན་གི་རྣམ་པ་བྱེད། རྩ་བ་ཉིད་ནས་ང་གོང་ཁྲོས་དཔལ་ལྡན་གི་བཟོ་མྱོང་མེད་དེ་བཟོ་མ་རེད། བཟོ་སྲིད་མ་རེད། དེ་འདྲ་བོད་མི་མང་ལོ་ཚོ་མ་རེད། ཤི་ན་ཕ་སྐད་གཙང་མ་གི་ལམ་ཁ་སྒོས་སུ་ཁུ་རེ་བུ་རྒྱུད་མང་པོ་མཐའ་བསྐོར་ཚར་དུས་དེ་ལ་ཅིག་བརྩེ་བ་ལྷད་མེད་པ་ཅིག་གི་ངང་ནས་བཟའ་ཚང་ཟེར་གྱི་མཐའ་ཆ་མཚོན་ན་ད་མི་ལུས་ཐོབ་པའི་རྒྱུ་རང་གི་ཁྲོད་ནས་ད་རིན་ཐང་འོག་གི་ཆེ་བ་དེ་ཡིན། རྒྱུ་ལ་ངས་རིན་ཐང་ཆེན་པོ་བརྩི་སུ་མེད། ཉི་མ་ལོ་ཚང་མེད། རྒྱུ་ཟེར་གྱི་དེ་ལག་ཁའི་དར་ལྕོག་རེད། དེ་རིང་ཡོད་ན་སང་ཉིན་ཨེ་ཡོད་ཤེས་ལེ་མ་རེད། ཤེས་མི་སྣང་བ། ཨོ་སྐད་ཆ་བདེན་པ་ཡིན། མི་གི་སེམས་ཟེར་གྱི་དེ་མི་ཚེ་གཅིག་ལ་སྐྱོང་སྡོད་ན་རྒྱུ་དུས་ནམ་ཡང་མི་གི་བཟོ་གི་རེད་ལེ། རྒྱུ་ཟེར་གྱི་དེ་མི་གི་གཡོག་པོ་རེད་ལེ། ད་དཔེར་ན་ང་རྒན་མོ་སང་ཉིན་རྐང་པ་གཤག་བཅོས་བཟོ་ས་རྒྱ་ནང་འགྲོ་ཟེར་རེད། ཆང་དང་བསྟན་སྡོད་ཀྱི་ཅི་ཡོད་མ་རེད། རྐང་པ་ཨ་ནི་རི་སྐད་ཆག་འདུག་ཁོང་ཕ་མ་ནི་མི་ནང་འགྲོ་ཟེར་རེད། རྒྱུ་མི་གཡོག་པོ་བཟོ་ན་ཡག་པོ་འགི་ལེ། ད་དེ་འདྲ་རི་སྐད་ཆག་སྡོད་ན་གི་ཨ་ཡག་ཅིག་འཇོག་ན་ཅི་ད་རྒྱུ་དེ་དུ་ན་གཏོང་བྲལ་མ་དེ་སེམས་ཁ་འདྲ་ཐོང་ཚར་དུས་དེ་དུས་མྱི་དེ་རྒྱུ་གི་གཡོག་པོ་རེད་འགྲོ་ལེ་རེད། མྱི་དེ་རྒྱུ་གི་གཡོག་པོ་རེད་འགྲོ་ལེ། ད་མྱི་དེ་རྒྱུ་གི་གཡོག་པོ་བཟོ་ཚར་དུས་ད་ཁྱོད་བསོད་ནམས་ཤན་གྱི་ཁ་རེད་ཚར་ལེ་རེད། བོད་མི་མང་ལོ་ཚང་རེད། རྒྱུ་དེ་མྱི་གི་གཡོག་པོ་ཚུར་བཟོ་དགོས་ལེ་རེད། རྒྱུ་ཚུར་སྒྲུབ་སྡོད་ཀྱི་དེ་ང་རང་ན་ནས་ཚ་སོང་དུ་ང་རང་གི་བདེ་མི་བདེ་གི་སྤུས་ཚ་རེ་ཡོང་གི་སྐབས་སུ་དེ་ཁུར་གཡོག་པོ་བཟོ་ཟིན་མ་ཡིན་དེ་རྒྱུ། དེ་ཤི་ཚར་ཅེར་མ་མི་ཚུར་འགྲོ་སྡོད་ཀྱི་མེད་དེ་དེ་ངེས་ཚུ། ཁྲི་དོན་ཞིག་བདག་པོ་གཞན་དག་ཅིག་འདི་ན་དེ་རིང་ཤི་ཚུན་ཤི་འོང་ན་གི་རུ་བྱ་རྒོད་གི་ཟ་རྒྱུ་རེད་མེད་ན་ས་ག་འགྲོ་རྒྱུ་རེད་མེད་དེ་ཁ་སྡོད་ཀྱི་གཏོང་མོ་ཟིག་ཅིག་མེད་དེ། ཕྱི་སོ་བདག་པོ་ཐམས་ཅད་ཀྱི་ཕོ་ཁྲ་རུ་ཁྲི་ཐུང་ཆེ་ཆུང་ཡོན་བཀའ་ལོ་ཤེས་ཐོག་ཆེ་ཆུང་ཟེར་ཟེར་གི་འཇིག་རྟེན་སྟོང་པའི་ཆོས་རིག་ཆོས་ཅི་ཟེར་བཟོ་འོང་ཅི་ཤེས་ལེ་མ་མི་ཚོ། རང་ང་རོ་གི་འདི་ཡིན་ཚོ་ཁ་སྡོད་ཀྱི་ཅི་ཡོད་ལེ་མ་ལེ་དུ། དེ་ནས་རྒྱུ་དེ་རང་གི་གཡོག་པོ་བཟོ་གི་ལེ་རེད་ཤ་ཉེ་དགའ་དགའ་ཚོ། ཨོ་མི་དེ་དཔོན་པོ་བཟོ་རྒྱུ་དེ་གཡོག་པོ་བཟོ་ན་ད་ཡག་ཤོས་དེ་རེད། མི་ཁ་ཤས་ཀྱི་བསོད་ནམས་གཏོང་མི་ཤེས་ནི་མི་དེ་གཡོག་པོ་བཟོ་རྒྱུ་དེ་དཔོན་པོ་བཟོ་བ་ལེ་རེད། ཧ་ཅང་གི་བསོད་ནམས་ཐབས་སྐྱོ་པོ་རེད། བོད་མི་མང་ལོ་ཚང་རེད། དེ་འདྲ་རེད་ཤེས་མི་སྣང་བ། ཚེ་བསོད་ནམས་ཡོད་རྒྱུ་ནོ་ཕྱི་མོ་དགའ་མོ་འོང་རྒྱུ་ནོ། མོ་ཁུམ་པ་ཆེ་ཤོས་དེ་ཡིན། ཨོ་ཁྱོད་ནང་འདི་ངའི་ཉི་མ་དེ་རིང་ཁང་པ་འདི་མེ་ཟེ་ཞིག་བཙོང་རྒྱུ་ཟེར་ན་གི་འཛམ་བུ་གླིང་ཀ་ཤོ་ལོ་ཚོ་རྫོགས་མ་ཁྱོད་ཚོས་བཟོ་མི་དགོས་ང་རོ་ཡིན། ཕི་མེ་ལི་བཟོ་མི་དགོས་ང་རོ་ཡིན། ཨའི་ཁོ་ཁྱོད་དུ་འགྲོ་སེམས་ཁ་འདྲ་ཅིག་རྫོགས་མ་ཁྱོད་བཟོ་དྲན་ནི་ང་རོ་རེད། དེ་ནས་ཁོའི་བདག་པོ་དེ་མི་རུ་ལང་ནང་ལ་སྤྲད་དགོས་ཚེ་མི་རྫོགས་སེམས་རིག་མ་ཚ་མ་ཚོད་ཡོད་མ་རེད། སེམས་དེ་དགའ་ཚར་དུས་བཟའ་ཚང་དེ་བདེ་སྐྱིད་ཡོད་རེད་ལེ། བཟའ་ཚང་དེ་བདེ་སྐྱིད་ཡོད་ཚར་དུས་སྤུ་གུ་དེ་ཚོ་ལ་ཧ་ལས་པ་གི་སེམས་ནང་གི་འཕྲོད་བསྟེན་དེ་ཡར་རྒྱས་དྲང་མོ་ཡོང་རེད། བཟའ་ཚང་དེ་བདེ་སྐྱིད་ཡོད་ཚར་དུས། བཟའ་ཚང་དེ་བདེ་སྐྱིད་མེད་ན་སྤུ་གུ་དེ་ཚོ་རིག་གནས་ག་ཚད་ཡར་རྒྱས་འགྲོ་སུ་ཡོད་ན་སེམས་སྐྱིད་པོ་ཁྱོན་ནས་ཡོང་སུ་ཡོད་མ་རེད། ཉི་མ་ལོ་ཚང་མ་རེད། རྒྱུ་མཚན་དེ་གི་ཆེད་དུ་ཁོས་ཨང་རྗེ་བཙུན་སྒྲོལ་མ་མགོ་ཡར་སྒྲེང་ཡོང་དུས་ཁྱི་ཆུ་མགོ་བོད་ནས་ཉོ་མི་ཉན་ཟེར། བཟའ་ཚང་གཉིས་དེ་ཁོས་དང་པོ་ཆུ་ཆུ་ཚོད་དུ་སྤུ་གུ་ཐང་ཆེ་སློབ་སྦྱོང་ཡོད་ན་འདྲ། སློབ་སྦྱོང་མེད་ན་འདྲ། སེམས་དེ་ཁོས་འཇིག་རྟེན་མི་གི་སེམས་ཡིན་ཟེར་ར་ཅིག་བརྩེ་བ་རེད། དེ་ལ་ཁོས་ཁྲམ་པ་དེ་ཆགས་སྡང་འགྱུར་འགྲོ་ལ་ཉེན་ཁ་ཞེ་དྲག་ཡོད་ཀྱི་མ་རེད། བཟའ་ཚང་དེ་དེ་ནས་ཞེ་ལོ་ཐུ་ལོ་ཟེར་དུས་ཁ་ཕ་ཡག་ཚི་ཡག་བྱས་བཟང་རྫི་ར་སྒོ་ཅི་ཕ་གི་ཕ་གི་མི་ཁི་མ་གི་མ་གི་མི་ཁི། ཅི་མི་གོང་མི་ཤི་ལ་ལ་རྒྱུ་ཐུ་ལ་རྒྱུ་འགའ་སོང་དུས་དེ་ནས་སྤུ་གུ་དེ་ཚོ་སེམས་སྣེ་གཅིག་མི་ལོ་འདྲ་ཡག་ཆེ་ཡོད་དུས་དེ་ནས་ཆགས་སྡང་བཟོ་རྐུ་མ་བཟོ་རྐུ་བཟོ་ཇག་རྒྱག་རྒྱ་གར་ཁྲིམས་དང་འགལ་ཟིན་ལས་ཀ་ལོ་དེ་ཅི་བདུད་བདུད་རེད་འགྲོ་དེ་ལས། དེ་འདྲ་རེད་འགྲོ་ལེ་རེད། ཚེ་རིང་གི་ཐང་ཆེན་ག་ལས་ས་དེ་ཚེ་རུ་སྐྱེ་མེད་མོ་གི་ཕོ་ས་མོ་ས་ཐམས་ཅད་ག་ལས་སོང་ནོ་གཏོང་ཡོང་ཞིག་འདི་རྒྱལ་ཡོང་ཞིག་བཟའ་ཚང་བཟོ་རྒྱུ་དེ་འཚོ་བ་སྐྱེལ་ཚར་དུས་ཁོར་མེ་འབུད་ས་དེ་ན་ས་ཚིག་དགོས་པ་ཅི་བཟོ་གི་རེད། ཤེས་པ་ཕོ། ང་མི་རིགས་ཅི་ཞིག་ཡིན། ཁོ་མི་རིགས་མྱ་ངན་ཡིན། རུས་པ་སུ་ཞིག་ཚོགས་ཀྱི་རྒྱུད་པ་རེད། མི་རིགས་མ་ངན་ཚོགས་ཀྱི་རྒྱུད་པ་རེད། རྫས་བསྡད་ནི་མ་བསྡད། བཟའ་ཚང་བརྩེ་བ་ཡག་པོ་ཞིག་སྐྱོང་མི་མེད་ན་ཁྱོད་རུས་པ་དང་མི་རིགས་མི་ཚ་ཤེས་བསྡད་ཁོ་ཚང་མ་སྟོང་པ་རེད། ཉི་མ་ལོ་ཚང་རེད། བཟའ་ཚང་ལ་བརྩེ་བ་ལྷད་དུ་མེད་པ་སྤྲད་བསྡད་མི་ཁྱོད་ན་ཁོས་ཁྱོད་མི་རིགས་མི་ཚ་ཅི་འདྲ་ཅིག་ཡིན་ན་ཁྱོད་ཤེས་པ་ཕོ་རེད། མོ་ཞིག་ཡིན་ན་ངོ་མ་ཟ་མ་མོ་རེད། དེ་འདྲའི་བཟོ་གི་རེད་གོ་ཚེ་རིང་གི་ནང་། སྐྱ་རྒྱ་དང་ཉུང་ཉུང་ག་ལ་གང་ཚོགས་ཡོད་རེད། དཀའ་ངལ་སྤྲང་མོ་འཕྲད་མྱོང་། ཉི་མ་ཨ་ལོ་ཚང་མྱོང་། བཟའ་འཛིན་ཐུགས་རྗེ་ ཐོས་རྒྱུ་ཡོད་རེད། ཐོས་མྱོང་ཤོག་ལ་ཡི་ཅི་ཕན། བཟང་འཛིན་མ་རྩ་ཐོས་མ་མྱོང་དེ་ཟིག་ངོ་མར་སྐད་ཆ་བཤད་བསྡད་ན་ནི་ཁ་རོག་རང་རྒྱུད་རེད། ཁ་ཕོ་རེ་ཅི་མེད། ཉི་མ་ལོ་ཚོགས་མེད། ང་གཉེན་ཉེ་འབྲེལ་ཡིན་ན་འདྲ། ཁྱིམ་བཟའ་ཚང་ཡིན་ན་འདྲ། ཤ་ཉེ་བུ་སྤུན་ཡིན་ན་འདྲ། ཁ་ཤས་ཤ་ཁྱོད་ཁ་མང་ཆེ་ཐད་གཏོང་ནང་ནས་ཅི་རེ་རེ་ཅི་དྲན་ན་བཤད་དགོས་ཚེ་ང་བཤད་མ་དགོས་ན་མ་ཚད་སྐྱིད་པོ་མ་བོད་ཉི་མ་ལོ་ཚོ་ཁོ་པ་ཡག་གང་ལེན་ལེན་རེ་རེད། ད་དེ་ཕི་བཤད་ཚར་དེ་སྐྱིད་པོ་མ་རེད། ཁོར་སྣེ་ཅི་ཅི་དྲན་དེ་དྲན་མེད་ཟེར་རེད་པ་འདྲ། མྱི་ཚ་པོ་གྲོང་ཡོད་ལེ་བོད་ཉི་མ་ལོ་ཚོ་བཤད་མ་དགོས་སེམས་ཀྱི་མ་དགོས་དེ་རེ་རེད། ད་དེ་ཁར་ཁ་ཐུག་བཤད་དགོས་དེ་འདི་པ་དགོས་ཅི་ཡོད་ས་མི་འགའ། ང་འདྲ་ཅིག་ཤི་འགྲོ་ཁ་ཅིག་བཤད་ཆོག་དགོས་ས་སེ་ཅིག་འཛོམས་ལས་ཁ་ཡོད་ས་མ་གོ་རེད། གཙང་མ་གཙང་རྐྱང་རེད། ཡིན་ན་མིན་ན་དྲན་གྱི་དགོས་པོ་ཅི་ཡོད་ལ་མ་ཅི་སོང་ནས་དེ་ཕི་བཤད་དགོས་ཏེ། དེ་འདྲ་རེད། ཚེ་རིང་གི་ནོ་ད་དོ་དགོང་ཆུ་ཚོད་12་དུ་ཕྱེད་ཀའི་རེད་ཡོད་ས་གི། དེ་ནི་ང་དོ་དགོང་དམིགས་བསལ་གི་ན་ཆང་དུ་མདོ་ཁང་ལ་ཀ་གང་ལ་མི་འོང་ཟིན། ད་ང་ད་ལྟ་གླུ་ལེན་དུ་དགོས་ན་སྟབས་བདེ་མ་དེ། ངའི་བུ་ནོར་བུ་དེ་གཉིད་ཚ་དེར་ཧ་ན་གཉིད་དུ་ངི་ཙ་ཨ་ན། ཕ་ནོ་ཕི་གཉིད་འཇམ་པ་བསྟན་ཟེར་ནོ་ཕི་གཉིད་ཟེར་གཉིད་རུ་མི་བྱེད་དར། བོད་ཉི་མ་ལ་ངའི་གཉིད་ཚ་ན་གཉིད་ཚ་དེ། དེ་གཉིད་ན་གླུ་ལེན་དགོས་ན་སྟབས་བདེ་མི་དར། ད་ཁོ་འོག་ཆུང་ཡང་རེད། ལོ་3་འདྲ་བ་ཅིག་རེད། ཁོ་འོག་ཆུང་ཡང་རེད། ལོ་3་འདྲ་བ་ཅིག་རེད་ཤེས་མི་རྣམ་པ། ཚེ་རིང་ཞི་མོ་དགའ་མོ་བློ་ལང་འགྲོ་ལང་ཆོས་ལ་སུ་ཆོས་ལ་བར་ཆད་མང་། ཚང་མ་དགའ་ལས་ལུས་བདེ་སེམས་སྐྱིད། མི་མགོ་1400་ཡི་གྲོགས་ཚོ་གི་གངས་ཁྲོད་པ་དེ་མགོ་པགས་རྩ་མ་མ་མ་ལ་ན་འཛུགས་བཙུགས་ཚ་བཙུགས་ཚ་རེ་རེ་བརྗེ་རོགས་བྱེད། དེ་ནས་ནམ་རྒྱུན་ཁུ་རུ། བཟའ་ཚང་གསར་པ་ཡག་སྡོད་མོ། བཟའ་ཚང་ཕན་ཚུན་གྱི་བར་ལ་བརྩེ་བ་སྤྲད་སྟངས། སྤྲད་ལུགས་སྤྲད་སྟངས་ཅི་འདྲའི་དགོས་རེད་ཟེར་མི་འདྲ་དྲི་བ་དྲི་བ་མི་ཡོད་ན། ད་དངོས་གནས་དྲང་གནས་ཀྱི་ང་མཁས་པ་ཆེན་པོ་རྩ་བ་ཉིད་ནས་མིན། དེ་ཡིན་ན་ཡང་ང་ཉམས་མྱོང་ཆེན་པོ་གི་མི་ཞིག་ཡིན། ཉམས་མྱོང་གི་སྐད་ཆ་དེ་ཚོ་ཁྱེད་རྣམ་པ་ལ་བགྲོ་གླེང་བཟོ་རྒྱུ་དེ་ནི་མ་འོངས་པ་ཁྱེད་གཉིས་བཟའ་ཚང་གི་ཕན་ཚུན་བར་ལ་ཕན་པ་མེད་ལས་གནོད་པ་ཅི་ཡོད་མ་རེད། ཕྱི་གཅིག་ནས་དེ་རེད། དགོས་གཉིས་ནས་ང་ཟེར་རྒྱུ་དེ་ང་གངས་ཁྲོད་པ་དེ་ཟེར། སྤུན་པ་དང་ལག་ང་རང་གི་ལག་པ་དང་རྐང་པ་ལ་བརྟེན་ནས་གླུ་ལེན་ནས་འཚོ་བ་སྐྱེལ་འགྲོ་སྡོད་མི་ཞིག་རེད། དེ་ནས་གླུ་དབྱངས་ལ་དགའ་མཁན་དང་བོད་མི་རིགས་ཀྱི་གླུ་སྐད་རིག་གནས་ལ་ཤ་ཞེན་ཡོད་མི་སྤུན་ཟླ་ཚང་མ་དགའ་ལེགས། མགོ་པགས་གཙང་མ་མ་མ་དང་འཛུགས་བཙུགས་ཚ་བཙུགས་ཚ་དོ་ཁ་རེ་རེ་བརྗོད་སྡོད་མི་རེད། ཨོ། གླུ་ལེན་ལེ་རེད། རྩེད་མོ་ཁ་ཚོགས་རྫོགས་ལེ་རེད། ད་ཤེས་སྨོན་ལམ་རྒྱས་ལེ་རེད། དེ་ནས་སྐད་ཆ་བཤད་ན་དགོས་ཆུ། ཉུང་ཉུང་ཡོད་ལ་སྐད་ཆ་དེ་ནི་བཤད་ཡོང་དུས་དེ་ནི་མི་ཚང་མ་རྣ་བ་ནང་འགྲོ་བསྡད་སོང་། ངས་འཇའ་ཐང་མེད་གོ། ཨོ་ཉུང་ཉུང་མེད་ཟིག་སྐད་ཆ་ཅིག་ཁ་རོ་ཅི་དྲན་འདི་དྲན་ཧོ་ཚོད་ཚོད་ཅུང་ཅུང་བཤད་སྡོད་དོ། མི་མང་པོ་ཅིག་ཁྲི་རྒས་ཤོག་བསྡད་སའི་རེད་ལ་དང་ཨ་ཁ་ཁ་རེ་དྲན་བསྡད་སའི་རེད་ལ་ཅི། དེ་ང་དངོས་ཡོད་གནས་ཚུལ་གི་ཁུར་དངོས་ཡོད་གནས་ཚུལ་གི་ལག་ལེན་བསྟར་ཚར་ཟིག་སྐད་ཆ་དེ་མི་ཚེ། དངོས་ཡོད་གནས་ཚུལ་གི་ལག་ལེན་བསྟར་མ་མྱོང་ཟིག་སྐད་ཆ་དེ་ངས་ཁ་ནང་ནས་བཤད་དགོས་ནི་བཤད་ལེ་མ་རེད་གོ། བཤད་ཤེས་ས་གི་མིན་གི་ལེ་ཡ། དེ་འདྲའི་རེད་ཚེ་རིང་གི་ནོ། བཀའ་དྲིན་ཆེ། བཀའ་དྲིན་ཆེ། 感谢抖音官方，感谢抖音平台。 ཀྲུ་ནི་ལན་直播，绿色直播，欧美直播，健康直播，菜叶直播，谢谢你们。 བཀའ་དྲིན་ཆེ། ཡག་བྱུང་། ཨ་ཕོ་ཤེས་ཀྱི་དགའ་སྐྱིད་འོང་། ཚེ་རིང་ཞི་མོ་དགའ་མོ་མི་ཚེ་བདེ་མོ་མ་རེད་ཤེས་མི་རྣམ་པ། ད་བོད་ཉི་མ་ལོ་ཚོ། ད་ངས་ཚོ་མི་མགོ་58་ཐམ་པ་གི་དོ་ཁུ་ཅི་རྒྱལ་རེད་དོ། མི་58་གི་ནང་མགོ་པགས་གཙང་མ་མ་མ། འཛུགས་གི་ཚོད་ཚ་ཚོད་ཚ་དོ་ཁུ་རེ་རེ་གནང་གོ་རེ་ཞིག་མི་58་གི། མི་མགོ་1300་གྲོགས་སུ་དེ་ནང་མི་58་གི། གསུམ། གཉིས། གཅིག་དོ་ཁུར་རྒྱུ་དོ་ཁུར་རྒྱུ་ཤེས་མི་ན་ཉི་མ་ལོ་ཚོ། ཚེ་འདི་ཕྱི་གཉིས་ཀྱི་ཕྱོགས་ནས་རེ་དགོས་ཨ་ཡོང་ལོ་ལོ། ལོ་པོ་ཆུ་ན་ལས་སུ་ད་གཉིས་ཀྱི་བཟོ་དོན་བསམ་གི་བོད་ཉི་མ་རེ་ཟུམ་ངོ་ར་ཚ་འགྲོ་དུས་སུ། ཡིན་ཡིན་སྔ་མོའི་དགའ་རུ་གསར་པ་ར་འདྲེ་བཟའ་སོང་ནང་མོ་ཚ་པོ་གྲོང་ཡོད་རེད་ཀུན་འདི། འཛོམས་ནས་ཀི་ནང་མོ་ཚ་པོ་ཆོས་རེད། ངོ་ཚ་ར་དོ་ར་བཟོ་དོན་བྱོས་ར། མགྲིན་པ་ར་གད་ཆེ་ལི་ཙེ་བོད་ཉི་མ་ལ་ཚོ་བཀག་ད། ཡ་རྩ་ལ་ཅ་རུ་མི་བཟོ་ཆེ། མི་གི་སེམས་ཁམས་ཚ་པོ་གྲོང་ཡོད་ད། ཁམས་བཟང་དགོང་མོ། བཀའ་དྲིན་ཆེ། མི་42་གི་བཀའ་འགྲོ་ཅི་རྒྱལ་རུ་ཁྱི་མི་རྣམ་པ། མི་42་གི་ནང་དོ་ཁུར་མེད་ཚེ་གི་དོ་ཁུར་གྱི་ནང་རུ་ཅི་ཁ་དྲོ། 老婆看一下，老婆睡了， བུ་ཉི་མ་ལ་ཚོ་睡了ད། 其他卧室里面去睡了ད། ང་དོ་དགོང་ན་ཉིད་གིན་སང་ག་ཁོའི་ཀ་མི་ཤེས་ཆུང་དེ་རེད། བུ་ཉི་མ་ལ་ཚོ་འདི་ཨ་ཉུ་ཆུང་ཡང་འདི། ཨ་ཉུ་ཆུང་ཡང་འདི་ཁུར་ཁ་བུ་ཉི་ཕ་རྒྱ་ཕ་ན་ཕེ་རང་བཟོ་དགོས་དེ་དེ་རེད། ཆ་གི་བདེན་པ་བྱེད་དོ། ཁོ་ན་ཚོད་ཉེས་ཚ་ཐིག་དེ་ན་ལ་ཕྲན་གན་ཞིག་ཉེས་དེ། ཚ་བོ་མ་བཟོས་ཤིག་ཁོས་བུ་ཉི་མ་ལ་ཞིག་ཁོ་ཡོད་ལ་མ་ཡ་ཁོ་ང་མ་ཐུག་ཉི་མ་མང་པོ་རེད། ངས་མྱོང་བའི་ཉིན་ནོ་ཤོག་དེ་ཟེར་རེད། བུ་ཉི་མ་ལ་ཚོད་ཧྲན་དེ། ཨ་ར་ཨ་ནི་ངས་ཉེས་ས་ནི་ཉོ་ཚ་དེ། བུ་ཉི་མ་ལ་ཚོད་དེ། ཕ་རྒྱ་ཕི་སུན་འཇོག་པ་དེ་ཟེར་ནོ་ཉིད་ཟེར་རེ་ཉོ་རུ་ཉེ་རུ་མི་ཟེར། ལ་ལ་མོ་ལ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 ། ད་མཚན་ཉི་ཚ་དེ་ཅེར་མ་ཨ་ཉུ་ཕི་ཚུ་ཁི་དེ། ཨ་ཉུ་ཆམ་པ་ཕོ་ཟི་མ་ཚི་ཅེ་ཕན་དེ་གོ། ཅེ་ཕན་ཐུག་ལེ་མ་མ་ལེ། བུ་ཉི་མ་ལ་ཚོད། ཨ་རོ། ཨ་ཉུ་འདི་ནོ་ཡག་ཆེ་ཚ་དེ་བེར་མ་ཆེ་ནོ་རོན་ས་མུག་ལེ་ཁོར་ཕ་མ་ཐོང་ཆེ་བུ་ཉི་མ་ལ་ཚོད། ཁ་རུ་དོན་དག་མ་རྩ་མེད་ས་སྡོད་དེ་མ་རྩ་མི་དགོས་ཟི་ཐོང་ཆེ་སྡོད་དེ་ལེ་རེ་ལེ། ཨ་ཉུ་འཛོམས་འདི་ཤ། ཕ་མ་ཐོང་ཆེ་བེར་ར་པི་ཚི་ཆེ་མ་ནོ་ངི་པོ་རོན་ས་མུག་གི་ཁ་དེ། ཉིས་ས་རྒྱ་ཡི་དཀྱིལ་འཁོར་གཅིག་གི་བུ་མོ་གཉིས་ཉིས་ས་གཅིག་ཡོད་རེད། བུ་གཉིས་ཉིས་ས་གཅིག་རེད་ཕ་རྒྱ་ཕི་ན། ཉི་རུ་བཟོ་ལ་མ་རང་ནི་ཚུ་ཙེ་དུ་ད་འདི། བུ་ཉི་མ་ལ་ཚོ། ད་ཆུ་ཚོད་12་ཕྱེད་ཀའི་རེད་ཤག་ད་ཞག་པོ་བཟོ་གི་ལེན་གོ། མདོ་ཁམས་ཀླུ་དཀར་ཁང་ནང་གཙོས་ཆབ་མདོ་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་རྣམ་པ་དོ་དགོང་དུས་ཚོད་ཁོམ་པ་ཡོད་ན། ཁྱེད་རྣམ་པ་སྔ་ཚ་ཉེ། ང་རྩེད་མོ་མི་རྩེ་དུ་ཞག་མང་པོ་ཕུད་རྒྱུ་ད་རུང་། མདོ་སོང་ཞག་ཆེ་བ་དེ། མདོ་དགོང་ཡིན་ནི་ཞག་ཆེ་འགྲོ་ལ་དོན་དག་ཅི་རེད་བཟོ་དུས། ཀླུ་དཀར་ཁང་ནས་གླུ་ལེན་ཚ་སུས་པ་ནས་ནི་མ་མ་ཚ་ཉེ་རྒྱུ་མང་གི། ཨོ་གནམ་ཐང་གནམ་གྲུ་ཐང་ལ་འགྲོ་རན་ཚ་སི། དེ་ཞག་ཕུད་ཐུབ་མ་དེ་ཁ་ཚོ་དེ་རིང་ཉིན་སྐད་ཡ་ཕུད་དགོས། ཚེ་རིང་ཁྱེད་རྣམ་པ་སྔ་ཚ་མེ་སོ་རྒྱོབ། ཞི་མོ་དགའ་མོ་རྗེ་བཙུན་སྒྲོལ་མའི་ཤོག་གུ་རུ་རིན་པོ་ཆེ་ཚེ་ཐག་ཆད་ལེ་རིང་ཚང་མ། ཁ་གི་བཀྲ་ཤིས། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཁྱེད་མི་རྣམ་པ། སང་ཉིན་དགོང་མོ་ཡང་ངེད་ཚོ་རྩེད་མོ་ཁང་ཚོགས་རྫོགས་ཁྱེད་རྣམ་པ་དུས་ཚོད་ཁོམ་པ་ཡོད་ན་ང་ཐད་གཏོང་ནང་ཅིག་ཕེབས་ཤོག་དེ་རིང་ངས་མི་མང་པོ་ཅིག་མི་མང་པོ་ཅིག་གིས་ང་ལན་ཕི་ཁེ་ཨེ་རྒྱུ་ལྟ་དེ་ངས་ཕི་ཁེ་མ་རྩ་མ་རྒྱག་ད་ལྟའི་ཤེས་མི་རྣམ་པ་ལ་ཟ་པ་ཞིག་མ་ཞིག་ཅི་མིང་གི་དྲན་རེད་ལེ། ག་རེ་ཀོ་རེ་ཚ་རྒྱལ་གྱི་ཚེ་ནི་ཡག་པོ་དགའ། བུ་ཡང་ཤ་པོ་བུ་ཡང་ཤ་པོ་སི། ད་གྲོགས་རྒན་ང་ཤོག་ཕིག་གི་ས་ཡོད་ཁ་དྲོ་ཉི་མ་ཨ་ལོ་ཚོང་ཁྱེད་རྣམ་པ་ཤི་གི་ལེ་རེད་དེ། ཁྱེད་རྣམ་པ་སེམས་ཤི་གི་ལེ་རེད། ངའི་བ་གུ་རུ་བཟོ་འདི་ན་རྩེད་མོ་ཁང་ཚོགས་རྫོགས་དུས་ཁྱེད་རྣམ་པ་དགའ་དགའ་སོང་ངས་ཧ་གོ། ང་དེ་རིང་ཤོག་ཅིག་ཁྱེད་ཚ་སང་ཉིན་ལེ་དྲི་མེད་ཕིག་གི་རེད་དེ་དུས་རེད་དེ་དེ་རིང་ཕིག་ཕིག་གོ་དགའ་དེ། ཚེ་རིང་། བྱ་བ་ལམ་འགྲོ་བྱ་བ་ལམ་འགྲོ་དོ་ཁུར་མེད་ཚེ་ག་ན་དོ་ཁུར་རྒྱོ་གི་འདུག་དེ་ནི་ཐད་གཏོང་དེ་རིང་མེད་ན་སང་ཉིན་ལྟད་མོ་ལྟ་ཆོག་ར་རྒྱ་གང་འཕྲོད་པ་འདི་ཐད་གཏོང་བཟོ་རེའོ། ཉི་མ་ཨ་ལོ་ཚང་རེ་ཤོག་ཕེ་ཕེ། ཁ་ངོ་ཅི་ཁྲ་སྐྲ་འདི་ནོ་ཕེ་ཡང་མོ་མ་རེ་བཟོ་གི་སང་གི་ལེ། ད་མདོ་ཁམས་ཀླུ་དཀར་ཁང་སྒོ་ཐེངས་མ་དང་པོ་བཤད་འདུག་དེ་རེད། བོད་ཉི་མ་ཨ་ལོ་ཚང་མ་མང་པོ་འཛོམས་ཡོད་རེད། མ་མང་པོ་འཛོམས་ཡོད་རེད་ཁོ་རེད། སྣང་བ་གྲོགས་པོ་མ་རེད་བཟོ། ཟླ་གསུམ་ཚ་རེད་མ་ཤེས་གོང་ཁྲིད་པ་དེ་ཡང་རེ་ཡང་དེ་བཟོ་གི་བཟོ་འགྲོ་གི་འདུག་དོ་དགོང་། ཉི་མ་ཨ་ལོ་ཚུད། ཨོ་ཡ་ཤ་ཉེ་ཚོ་ཚེ་རིང་། ཞི་མོ་དགའ་མོ་ཨ་ཟིན་ས་བདེ་ཨ། གུ་རུ་རིན་པོ་ཆེ་ཚེ་བསོད་ནམས་ཡོད་ཀྱི་ཐང་ཆེ་ཞི་མོ་དགའ་མོ།